གི་ཉིད་ལ་ངན་ཆོ་ཧ་ལས་ཨ་སོང་། ངན་ཆོ། རྒྱང་རང་བླ་མ་མར་པ་ཀུན་འཛིན་ག་གནམ་མེད་ས་མེད་དཀའ་བ་མང་པོ་སྤྱད་པའི་ཁེ་བ་ལོ་མང་པོ། སྡིག་པ་དག་པའི་མར་པ་ནི་གནམ་མེད་ས་མེད་རང་ལུས་དང་སྲོག་ག་ཁ་བྲལ་བའི་ག་སྡིག་པ་སྦྱང་མེད་ག་དེ་འདྲའི་དཀའ་བ་སྤྱད་པའི་ཁེ་བ་གི་ལ། རྒྱང་འོ་མ་ས་ཀིན་ཏུག་ཀ་ནོ་ངན་ཨ་ཁན་གི་གི་ལ། ངེ་གི་ངན་མ་ཆས་པ། ངེ་ངན་ལམ་པའི་ག་མྱོང་པའི་མན་ཅག་སོང་། ཨོ་ནི་གི་ཉིད་ལ་རིག་པ་ལམ་པའི་དི་ལས་ཨེ་པ་ཤེས་དྲ་ལམ་པའི་དི། ཨོ་ཉན་ཨོ་ཉན་དུ་མ་ཆས་པ་ཨ་སོང་ང་མི་ལ་རས་པ། རིག་པ་དགེ་བཤེས་པ་གི་ཨོ་གི་ཧང་དྲི་བ་ཕི་ལེ་ནེང་སེ་ལེ་མ་ཨ་སོང་། ནི་ཇི་སེ་ཀ་ཨན་ཕི་ལེ་ཨེ་པ་ཀམ་ཨོ་གི་ཕི་ལེ་ཨན་ཁ་བརྒྱ་ཐུར་སྟོང་ཐུར་ཁྲི་ཐུར་ཨོ་ན་ཨན་ཕ་ཉི་ལ་ནན་ཨོ་ག་ད་ཀ་ལེན་ཕི་ལེ་ཨོ་ག་ད་ཀ་ལམ་པའི་ལམ་བུ་མ་ཆུ་མ་ཙང་ཀ་སྒོམ་ཕིན་ཆོས་རི་ད་ནི་ཀ་ནང་མ་གི་ལ། ནི་འོ་ཉ་ཀམ་ནི། རོ་གི་མ་པ་ར་མ་ན་བ། ཡང་ཨིན་ཅི་མིན་ཅི་ལམ་པའི་དི་ལ་རྗེ་བཙུན་ནང་མེ་ཁེ་ལེ། ཨོ་མ་ནི་ད་མ་འགྲིག་པ། དོས་ནི་ལོག་ལོག་ངོ་ལོག་ཨན་ཞུ་ནི་ཆོ་ནི་ཨོ་ཉི་ཤ་ནན་ཨོབ་ཏུ་རང་ཨུ་ཚུ་ཨ་ནི་ལ། ནན་རིག་པ་ལམ་པའི་མ་ཀུན་ཏི་ལ་ད་ཨ་སུན། རོ། རྒྱ་གར་ག་རྒྱང་ག་བླ་མ་མར་པ་གི་ལུང་བསྟན་ཅག་ག་རྒྱ་གར་ག་དིན་གདམས་ངག་པ་ཕ་ལེ་ཁེ་བ་གདམས་ངག་ཕྱི་ཕ་ལེ་ཅག་ཨོམ། ཨོ་ཉ་བ་ལ་ལེ་ཀུན་ཏི་ལེ་ཨ་སུང་ནི་ཨོ་ཉི་དོང་ཀུན་ཏི་བ་ཀུན་ཏི་བ་གི་ལ་དགོངས་པ་ན་དོང་རྒྱ་གར་ག་དིན་བླ་མ་བ་ཏེ་ནི་གདམས་ངག་པ་ཞུན་ཕ་ན་ལུང་བསྟན་པ་གནང་། ནི་རོ་གི་དོང་དིན་ཨོ་བླ་མ་བོ་ཙེ་ཅེ་ཨ་ནི་གདམས་ངག་པ་ཞུ་བ། ནི་ཙེ་མཚན་ཉིད་བུ་སྦྱང་ནི་རོ་གི་མ་ན་ཀ་ཧ་ནི་ཤེས་དྲ་སྦྱང་ནི་མཚན་ཉིད་རིག་པ་ལམ། ཉོ་ཉོ་མུ་སྟེགས་པ་ཏེ་ནི་ངན་ལམ། ཐོ་ལ་འུ་པུ་ར་ཚ་ག་ཚུ་པ་ན་ཕི་ལེ་ཨ་རོ་ག་མ་ཏི་དང་དང་། ཨོ་ནི་གི་ལ་རོ་པེ་ཡ་ནེ་ལ་རང་རྒྱུད་ར་ལྟར་འཇོག་མདོ་སྔགས་ཆོས་སྐུ་སྟོང་ཉིད་ངོ་ཤེས་ཅང་ཨེ་ཀ་ལ་མི། ཨོ་ནི་འདའོ་བསམ་བློ་བཏང་མི་ཁེ་ལེ་རི་ཆུང་པ་ཨོ་ཡིན་གི་ལ་ཨེ་པ་ད་མ་གི་ཀ་ལུ་ཅ་ཀ་ན། རི་ཆུང་པ་ཏེ་འོ་མ་གནམ་མེད་ས་མེད་མ་འདྲ་བ་བླ་མ་ཐུར་གི་ལ་གི་ནིའུ་རང་ག་ཀ་ཐུག་པ་ཀམ་ཆོས་ད་ཀན་གི་བསམ་བློ་ལེགས་པོ་ཐུར་མ་བཏང་ནི་ལ་རང་གི་རང་མགོ་སྐོར་ཕི་ནི། རང་དཀའ་ངལ་འཕྲད་ཅག་གི་ལ། ནི་ཨོམ་རུ་ཀི་ཨོ་ནི་ལག་ནི། ཕ་ནི་ཤ་མ་གོར་བ་མི་ཉིང་། ནི་མི་ལ་རས་པ་ཡི་ཐོག་ལ་གི་མངོན་ཤེས་ཀྱི་གཟིགས་པ་ཨོམ་གི་ནི་ལ། རྒྱ་གར་སློབ་མ་རི་ཆུང་རྡོ་རྗེ་གྲགས་པ་དེ་ཧམ་གྱི་ཨན་ཅམ། ཨོམ། ཨུན་ཅམ་མ་ལ་མོ་ཨན་གཟིགས་པ་ཀམ། ནི་གཟིགས་པ་ཀམ་ནི་གཟིགས། ཡོ་ལ་གི་ཤེལ་ག་མཆོད་རྟེན་ཐུར་ཀ་ཏ་ཨོན་ད་འོད་འཕྲོ་བ་ཨ་ནི་ལབ་ཀ་ཨོན་ད། ནི་རི་རི་ཨུ་ཧ་གཟིགས་པ་གི་ལ་རོ་ཀི། ཨོ་ནི་གཟིགས་ནི་ཆོ་ལ་ར་རླུང་འཚུབ་ཨུ་ནི་གནམ་མེད་ས་མེད་ག་ཧ་ཡ། ཆང་ལུ་ཆང་ལུ་ཨ་རི་ནི་ཧ་ར་མ་ན་ཨ་ཏི་ནི་དི་བ་ཨ་བ། ཏུ་སི་ཡ། བར་ཆད་ཨུ་ཧ་བི་ལ་ཨོ་ཐ་རི་ཆུང་རྡོ་རྗེ་གྲགས་པ་ཨན་གཟིགས་ལེགས་པོ་ཨན་གཟིགས་པ། ལུས་པོ་ག་བར་ཆད་ཧ་ར་མ་ཧ་ལ་སེམས་ཀ་བར་ཆད་དུ་མིན་པ་ལ་ཨོམ་རི་ཆུང་རྡོ་རྗེ་གྲགས་པ་རོ་ཀི་མཁྱེན་མ་གི་ལ། ནི་ཤོ་ནི་རོ་ཀི་ཕུར་ཇོ་ནི་ཤོ་ཨོམ་ལ་ཆི་གངས་ཀི་ར་བ་ཨག་ཙ་ག་ས་མཚམས་ག་ནེ་པཱལ་ག་ས་མཚམས་ག་ཨོ་ཉ་བྲག་ག་ཨོམ་ཞབས་རྗེས་ཐུར་ཆག་ཨོམ་ཕུར་ཇོ་ཨོ་ཉ་དོང་དང་བ་པ་ག་ཞབས་རྗེས་ཐུར་ན་ཨོམ་བ་ལབ་ཀ་ཇོན་མ་གི་ལ་ཨོམ་རི་ཆུང་རྡོ་རྗེ་གྲགས་པ་སྐྱེ་ས་སྐྱེ་བི་ལ་ཨོམ་ཇ་ཨོ་ཐ་རི་ཆུང་པ། ཨོ་ཉི་ཐ་ལེ་མང་གི་ཨན་ཐུ་ཀོང་ཤེ། ནི་ཡོ་ལ་ཤེག་པ་ཀམ་ནི། ཧ་བ་ཡ་ནི་ལ། ཡོ་ལ་ཤེག་པ་ཀམ་བླ་མ་རྗེ་བཙུན་ཨོམ་ཕྱག་འཚལ་ནི། རུ་ཀི་ཕྱག་འཚལ་བའི་མི་སློབ་མ་མི། ཕྱག་འཚལ་ཕྱག་དབང་ཞུ་ན་ཨ་ལ་ཀ་ཡ་ན་ནུ་ཧ་མ་ཚ་ཡི་ཇ་རི་ཆུང་པ་དམ་སེམས་ལེགས་པོ་ལ་ཀའོ་མ་ཅེ་ཅི་མ་ཨོ་ཡིན་ན་བསམ་ཡིད་འགའ་ལེ་རེ་ཆ་ཆ་མི། བླ་མ་རྗེ་བཙུན་གྱི་ཚིག་འདི་ནི་ཨ་ན་རོ་ཕྱག་འཚལ་ན་ཚེ་ཧ་ན་གོ་ཏ་མ་གོ་ཏ་ཆོ་འདའ་ཀ་ནི་རོ་ཨོའི་མི་ཀ་རོ་ཀི་ཛའི་རོ་ཆོ་དོ་ཧོའི་ཨུ་ཧ་ར་ཨོའི་མི་ཀ་བླ་མ་རྗེ་བཙུན་གྱི་དེ་སྦྱང་མཁས་པའི་ན་ཨོམ་ལ་ཚེ་ནི་སྦྱང་མ་མུ་སྟེགས་པ་བ་ཀི་ངན་ལམ་པ་ནི་བླ་མ་མང་པོ་གི་གདམས་ངག་བོ་ཤ་མ་བླ་མ་རྗེ་བཙུན་དེ་རྒྱ་གར་ག་མ་ཤེས་ཀ་ཇི་རྒྱ་གར་ག་ཐེམ་བསམ་ཤེས་པ་ཨོའི་ཀ་ག་ང་རྒྱལ་ཤ་མ་ཕ་ནུ་ཀ་ཨོ་ཨ་ནུ། ཨོ་ཡན་ཕ་ནུ་ཀ་གི་བླ་མ་རྗེ་བཙུན་ཚིག་འཇིར་ནི་ཆོ་ག་ལག་ཏ་ལག་ཏ་འོ་ཙི་ཀ་ཡོན་ཏེ་རོག་ཏེ་བྲ་བླ་མ་གི་ནི་ལ་ཡི་ནན་ཐག་རིང་པོ་གི་རྒྱ་གར་གི་བ་ལ་སྐྱེ་ས་སྐྱེ་བ་ནན་ཀ་ལུ་མ་ཏུག་ཅི་མ་ཚང་ཅི་ནི་ཧང་ཏེ་ཅེ་ཨ་ཡི་འགའ་ལེ་རྒྱ་བླ་མ་ཟོབ་ཏ་གོ་ཅོ་ལེ་ཨ་རོ་ཏེ་ནོ་ན་སེ་མིན་ཏམ་ཨ་ནི། རྒྱ་བླ་མ་རོ་ནམ་ཟ་ཁོ་ནི་ནམ་ཟ་ཧེང་ཧེང་ཧ་ར་མ་ཀ་མི་ཡོན་ཀ་རོང་རོང་ཨ་ཀ་ཐུར་ཤ་ཨུ་ཏྲ་ཨོན་ཀ་ཕྲལ་ཕྲལ་ཨ་ཐུར་ནི། བྲ་བླ་མ་ཏི་གིན་ལ་སུ་ཆང་ཕན་ག་ལེ་ཨ་ནན་ཀལ་ཏུ་ཀ་ཡུ་ཏེ་ཕན་ཇ་ཏེ་ཏོ་ཏེ་ཕན་ག་ལེ་ཨུ་ཉན་ཏ་ཨོ་ག་ལེ་ཨ་རོ་ཀ་ཟོབ་ཏ་ར་ཨོབ་ཏ་ཨ་ཐུར་ཨ་མི་ནི། ཡོན་མི་ཀ་ཏུ་ར་རྗེ་བཙུན་གྱི་མཁྱེན་ཆ་མི་ནི་ཚིང་ཅིན་ཆོ་ག་འོ་ཉ་ཆོ་འོ་ཉི་སུང་མ་གི་ལ་ཧ་ཡ་ཉེ་ལ། བླ་མ་གི་ཨོ་ནི་མི་ནི་ཨ་ལ་ཀ་རས་ཆུང་པ་གི་ཚང་ཇི་མ་གི་ལ་ཨོ་ནི་རྗེ་བཙུན་གི་རྗེ་བཙུན་ག་ད་ནི་སྐུ་ཁམས་བདེ་བུང་ཅག་ལེགས་ཅག་མ་ཧ་ཏེ་ཡ་ད་ཨ་ནི་པ་ཨ་ལེགས་པོ་ཅ་ན་ལ་ང་སོང་མ་ནན་བུ་ལེགས་པོ་ཨ་ཕ་མོ་ནི་གདམས་ངག་པ་ཏེ་མྱོང་པ་མོ་ཇི་ཡེ་ཁན་པ་ཡ་གདམས་ངག་པོ་མྱོང་པ་འོ་ཐ་པ་མྱོང་པ་ཅ་ན་ལ་མ་ཧེ་པ། ནི་ཨོ་ཡེ་ནི་ཨོ་ནི་ཤོ་ག་ཇོན་མེ་རོ་ཡིན་ཚིག་ལག་པེ་ག་ཇོ་ནི་ཧང་སུང་མེ་ཨ་ནི་ལ་ལག་པེ་ཨ་ནི་ལག་པེ་ག་ཇོན་མ་ཇང་ཇ་གར་ག་ནམ་ས་མེ་ལོ་ལོ་ཨན་ཟླ་བ་ཟླ་བ་ཨན་དང་མ་གི་ཆ་ཨན་འགྲིག་རེ་མ་ལ་བླ་མ་རྗེ་བཙུན་བསོད་སྙོམས་ཕུན་ཟ་ལེ་ཆོ་ས་ཨ་ཀ་དུང་རེ་ཀ་ཐུར་ཆོ་ཁེ་ཨན་ཤུ་ཀ། རྩ་བའི་བླ་མ།